རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152 རབ་གནས་ཤིང་སྦྲུལ་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་17་དང་ཕྱི་ལོ་2025་ལོའི་ཟླ་བ་8་པའི་ཚེས་11་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ལྡེ་ར་ལྡུན་ཁྱབ་ཁོངས་ནེ་ནི་ཏཱལ་དུ་གཞུང་འབྲེལ་འཚམས་གཟིགས་གནང་བའི་སྐོར་དང་། དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་གི་མདུན་དུ་ཟུང་དྲུང་མིག་དམར་རྡོ་རྗེ་ལགས་ཀྱིས་སྐོར་སྐྱོད་ཁྲིམས་ཞིབ་པའི་ལས་ཁུར་དམ་འབུལ་ཞུས་པའི་སྐོར། ལྷོ་ཨ་མི་རི་ཀའི་ཡུལ་གྲུ་ཅི་ལིའི་ནང་དུ་སྐུ་ཡི་གོ་སྟོན་དང་བསྟུན་བྱམས་བརྩེའི་ལོ་སྲུང་བརྩི་ཞུས་པའི་མཛད་སྒོར་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ཕེབས་ཞུགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་དབུས་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་དང་བསྟུན། ཁ་ཉིན་གཟའ་མཇུག་ཏུ་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁྱབ་ཁོངས་ནེ་ནི་ཏཱལ་དུ་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཁ་ཉིན་ཕྱི་ཚེས་8་རེས་གཟའ་པ་སངས་ཉིན་རྒྱ་གར་ཨུ་ཏར་ཁཱནད་མངའ་སྡེའི་པནྟ་ན་གར་དུ་ཕེབས་འབྱོར་བྱུང་ཞིང་། སྐབས་དེར་གནམ་ཐང་དུ་ལྡེ་ར་ལྡུན་ས་གནས་འགོ་འཛིན་ཚེ་དབང་ཕུན་ཚོགས་ལགས་དང་ནེ་ནི་ཏཱལ་བོད་མིའི་སྐྱིད་སྡུག་ཚོགས་པའི་ཚོགས་གཙོ་ཡེ་ཤེས་ཐུབ་བསྟན་ལགས་ཀྱིས་གཙོས་པའི་རྒྱུན་ལས་རྣམ་པ། ས་གནས་རང་བདེན་ཚོགས་ཆུང་གི་ཚོགས་གཙོ་བསྟན་འཛིན་སྦྱིན་པ་ལགས་ཀྱིས་གཙོས་པའི་རྒྱུན་ལས་རྣམ་པ། ས་གནས་གཞོན་ནུ་ཚོགས་པའི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་དང་ས་གནས་བུད་མེད་ལྷན་ཚོགས་ཀྱི་ཚོགས་གཞོན་བསོད་ནམས་ཆོས་སྒྲོན་ལགས་བཅས་ནས་ཕེབས་བསུ་དང་སྦྲགས་ནེ་ནི་ཏཱལ་དུ་ཕེབས་འབྱོར་བྱུང་ཡོད་པ་རེད། སྐབས་དེར་སྤྲུལ་སྐུ་གླང་མཐོང་བསྟན་འཛིན་འཕྲིན་ལས་ལགས་ཀྱིས་གཙོས་པའི་ས་གནས་བོད་མིའི་མང་ཚོགས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་འདུག། དཔལ་ལྡན་སྲིད་སྐྱོང་མཆོག་གིས་ནེ་ནི་ཏཱལ་དུ་ཕྱི་ཚེས་8་དང་9་ཉིན་གྲངས་གཉིས་ཀྱི་རིང་འབྲས་སྤུངས་སྒོ་མང་དགའ་ལྡན་ཀུན་སྐྱོབ་གླིང་དགོན་པར་མཆོད་མཇལ་དང་ས་གནས་བོད་མིའི་ཁྲོམ་རར་གཟིགས་སྐོར། དེ་བཞིན་ནེ་ནི་ཏཱལ་བོད་མིའི་མང་ཚོགས་དང་ཐུག་འཕྲད་ཀྱིས་གསུང་བཤད་བཅས་གནང་ཡོད་པ་རེད། ས་གནས་མང་ཚོགས་ལ་གསུང་བཤད་གནང་བའི་སྐབས་སུ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་རྣམ་གཉིས་ནས་ས་གནས་སུ་བོད་མི་ཉུང་ཤས་ལས་མེད་ཀྱང་རང་ཁ་རང་གསོའི་ངོ་བོར་ཚགས་ཚུད་ངང་གནས་བཞིན་ཡོད་པ་མ་ཟད། ས་གནས་ཀྱི་གཞོན་སྐྱེས་རྣམ་པས་སྤྱི་པའི་འགན་འཁུར་བླངས་པ་བཅས་ལ་ཡི་རང་བསྔགས་བརྗོད་ཞུས་གནང་འདུག། ད་ལྟ་བར་དུ་ངས་མཁར་ཤང་འདི་མིང་ག་རེ་བྱས་ནས་བགྲང་གི་ཡོད་རེད་ཟེར་ན། མཁར་ཤང་འདི་བོད་ཀྱི་སོ་ན་ཏ་དང་དེའི་བར་ཡོད་རེད་བ། ས་ལུ་ག་ར་བར། དེའི་བར་དེ་ཡོད་དེ་ངེད་ཀྱི་མི་བརྒྱ་སྐོར་དེ་མི་ཚང་བརྒྱ་སྐོར་དེ་ཁོང་ཚོ་ཨ་ནི་ད་ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་ནས་སྔས་མ་ནས་ཞུ་དགོས་ཡ་ཞུས་ཡོད་རེད། ད་དུས་ཕྱིས་སུ་བོད་མིའི་སྒྲིག་འཛུགས་ནས་དངུལ་སྐར་མ་གཅིག་ཞུ་གི་མེད། ཁ་སང་སོ་སོ་ཚོང་རྒྱབ་བྱས་གནས་སྟངས་ཡག་ཐག་ཆོད་ཡོད། ཡིན་ནའི་བོད་མིའི་སྒྲིག་འཛུགས་ནས་དངུལ་སྐར་མ་གཅིག་མ་ཞུས་པ་ཡིན་ནའི་བོད་མིའི་སྒྲིག་འཛུགས་བཀའ་གནང་ཡ་ཚང་མ་ལོ་ང་ཚོ་ཏག་ཏག་སྒྲུབ་ཀྱི་ཡོད་ད་ཟེར་བྱས་ནས་འདི་ཁོང་ཚོ་ང་ཐེངས་མ་གཉིས་ཕྱིན་པར་ད་ཁོང་ཚོ་འདི་དམ་དོན་སྤོབས་པ་བྱས་ནས་འདི་གསུང་གི་ཡོད་རེད་ལ། ང་ཚོ་ཡིན་ནའི་འདི་དགའ་བ་སྒོམ་དགོས་ཡ་འདྲ་བྱེད་རོགས། ད་བོད་པའི་སྤྱི་ཚོགས་གཅིག་དེ་འདྲའི་དེ་འདྲའི་བྱས་ནས་རང་མགོ་ཐོན་པ་ཡིན་ན། ད་གཉིས་པ་དེ་ནེ་ནི་ཏཱལ་ཆགས་ཡོང་གི་འདུག་ད་ལན་ད་ཁྱེད་རང་ཚོ་དགེ་འཕེལ་གླིང་ཐོབ་ཐང་བལྟས་ཞེས་བླངས་པ་རེད་མ་གཏོགས་ད་དེ་ཚོགས་ཁང་རྒྱབ་ཡ་ཡིན་ནའི་ཁྱེད་རང་ཚོ་རང་གི་ཐབས་ཤེས་གནང་ཤག། དགོན་པ་ཉམས་གསོ་བྱེད་ཡ་དེ་ད་རིན་པོ་ཆེ་དེ་ཡོད། ད་རིན་པོ་ཆེ་རྣམ་པ་གཉིས་རེད། ཨ་ནི་ཁྱེད་རང་ཚོ་ཚང་མ་ལོ་དཀའ་ལས་བརྒྱབ་བྱས་གང་ལྟར་ཚང་མ་ལོ་དཔེ་འོད་ལྡིང་ལྡིང་འདྲ་བོ་ཅིག་ཡག་པོ་བྱས་ནས་ཆགས་བསྡད་ཡོད་དུས་ཨ་ནི་ཁྱེད་རང་ཚོས་དཀའ་ལས་བརྒྱབ་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་བརྩི་དགོས་ཡ་དེ་ག་དེ་བརྩིས། བོད་མིའི་སྒྲིག་འཛུགས་ཀྱི་ལྟེ་བ་ལམ་སྟོན་དང་དེ་འདྲ་ཡོད་པ་དེ་ཚོ་ཚང་མ་ལོ་སྒྲུབ། ཨ་ནི་སྤྱི་ཚོགས་ཀྱི་ཧྲ་ཏག་ཏག་འཆམ་པོ་བྱས་ནས་མི་ཉུང་ཉུང་ཞིག་མ་གཏོགས་མེད་པ་ཡིན་ནའི་ཨ་ནི་འཆམ་པོ་བྱས་ནས་དེ་ཡོད། ད་ཐབས་ཆུང་ཆུང་མེད་ཚ་པོ་ཟེར་ད་ད་རིང་སྐད་ཆ་ཐེངས་མ་གསུམ་བཞི་ཟེར་ནས་འདུག་བཞིན་བྱུང་བ་རེད། ད་ལྟ་དེ་ནེ་ནི་ཏཱལ་འདྲ་བོ་བྱས་ན་ད་ཅི་སྐུ་ངོ་ཚེ་དབང་ཕུན་ཚོགས་ཀྱིས་ས་གནས་འགོ་འཛིན་གྱིས་གསུངས་པ་ནང་བཞིན་ཐབས་ཆུང་ཆུང་མེད་ཚ་པོ་རྣམ་པ་ཚང་མ་གཅིག་ཨ་ནི་གནམ་ཐང་ནས་བྱས་དེ་ཕེབས་བསུ་ཞུ་སྟངས་ནས་བྱས་ཆ་ཚང་གཅིག་ལོ་གཞོན་པ་མང་པོ་ཞེ་པོ་ཅིག་ཨ་ནི་དབུ་ཁྲིད་མཁན་དེ་ལ་རིན་པོ་ཆེ་བྱས་བྱས་ནས་གཅིག་ལམ་སྟོན་གནང་མཁན་ཅིག་ང་རང་ཚོ་བོད་པའི་གི་སྲོལ་རྒྱུན་གྱི་ནང་ལོགས་ལ་ཡ་རྒན་པའི་འགོ་ཁྲིད་གཞུག་གི་གཞོན་པའི་ལས་བྱེད་ཟེར་ཡ་དེ་ཏག་ཏག་འགྲོ་གི་འགྲོ་གི་ཡོད་པ་བཟོ་འདྲ་ཅིག་ཨ་ནི་ཐོག་མ་ནས་ང་ཚོ་གི་ག་རེ་ཟེར་དགོས་རིག་གཞུང་ནང་ལ་ཡོད་བསྡད་པ་འདི་ཏག་ཏག་གནས་བསྡད་མཁན་བཟོ་འདྲ་ཅིག་གཞོན་པ་ཚོ་གི་རྒན་པ་ལ་ཡ་བརྩི་རྐྱང་ཡིན་པ་ཅིག་ལམ་སྟོན་འདི་ཉན་རྐྱང་ཡིན་པ་འདྲ་ཅིག་ཨ་ནི་གཞོན་པ་ཚོ་གི་བྱེད་རྐྱང་འདྲ་ཅིག་དེ་འདྲའི་འདྲ་བོ་ཞིག་མཐོང་དུས་ཕལ་ཆེར་བོད་མིའི་སྤྱི་ཚོགས་མི་འབོར་ཉུང་ཉུང་རེད་དེ་ཡོད་པ་དེ་སྤུས་དག་པོ་ཞེ་པོ་ཅིག་ཨ་ནི་ད་ལྟ་ཚོགས་གཙོའི་ལས་བསྡོམས་སྐྱོར་བའི་ནང་ལ་ཡང་ཨ་ནི་ཅིག་ཡུལ་མི་དང་མཐུན་ལམ་ཡག་པོ་ཡོད་ལབ་དུས་ཨ་ནི་གཡང་རྩེ་སྒང་ལ་ཡར་སྒྲོན་རེད། དེ་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ས་གནས་མང་ཚོགས་ལ་བོད་མིའི་སྒྲིག་འཛུགས་ངོས་ནས་བོད་དོན་བདེན་མཐའ་གསལ་ཐབས་དང་བཙན་བྱོལ་བོད་མིའི་སྤྱི་ཚོགས་བདེ་དོན་ཐོག་གི་ཕྱག་ལས་གནང་ཕྱོགས་སོགས་ཀྱི་སྐོར་ལ་ཞིབ་ཕྲ་འགྲེལ་བརྗོད་གནང་ཡོད་པ་རེད། ཐེངས་འདིར་དཔལ་ལྡན་སྲིད་སྐྱོང་མཆོག་རྒྱ་གར་དབུས་ཁུལ་བན་དྷ་ར་ནོར་རྒྱས་གླིང་དང་ཨུ་རི་ཤ་ཕུན་ཚོགས་གླིང་། མན་པཱཊ་ཕན་བདེ་གླིང་། ཝཱ་ར་ཎ་སི། རྒྱ་གར་བྱང་ཕྱོགས་ནེ་ནི་ཏཱལ་བཅས་སུ་གཞུང་འབྲེལ་འཚམས་གཟིགས་རེ་ཞིག་ལེགས་པར་གྲུབ་སྟེ། རྒྱལ་ས་ལྡི་ལིར་འཚམས་གཟིགས་གནང་བཞིན་ཡོད་པ་རེད། མཛད་རིམ་རགས་ཟིན་ལྟར་བྱས་པ་ཡིན་ན་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་རིང་རྒྱལ་ས་ལྡི་ལིར་གནད་ཡོད་དཔོན་རིགས་ཁག་ཅིག་དང་མཇལ་འཕྲད་གནང་རྒྱུ་དང་། སང་ཉིན་ལྡི་ལི་བོད་སྒར་བསམ་ཡས་གླིང་གི་ས་གནས་མང་ཚོགས་ལ་གསུང་བཤད་གནང་རྒྱུའི་མཛད་འཆར་ཡོད་པ་རེད་འདུག། ད་རིང་རེས་གཟའ་ཟླ་བའི་ཉིན་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་གི་མདུན་དུ་ཟུང་དྲུང་མིག་དམར་རྡོ་རྗེ་ལགས་ཀྱིས་སྐོར་སྐྱོད་ཁྲིམས་ཞིབ་པའི་ལས་ཁུར་དམ་འབུལ་ཞུས་ཡོད་པ་རེད། དེ་ཡང་ད་རིང་ཕྱི་ཚེས་11་རེས་གཟའ་ཟླ་བའི་ཉིན་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་གིས་དབུས་པའི་ཁྲིམས་ཞིབ་པ་གཞན་ཟླ་བ་ཕུན་སྐྱིད་མཆོག་དང་ཁྲིམས་ཞིབ་པ་གཞན་བླ་བྲང་འཕགས་པ་ཚེ་རིང་མཆོག་ཁྲིམས་དྲུང་ལྷ་འབྲུག་ལགས་བཅས་ཁྲིམས་ཞིབ་ཁང་གི་སྲོང་བཙན་ཚོམས་ཆེན་དུ་ལྷན་འཛོམས་སར་གསར་དུ་བསྐོ་གཞག་བྱུང་བའི་སྐོར་སྐྱོད་ཁྲིམས་ཞིབ་པ་མིག་དམར་རྡོ་རྗེ་ལགས་ཀྱིས་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་གི་མདུན་དུ་སྐོར་སྐྱོད་ཁྲིམས་ཞིབ་པའི་ལས་ཁུར་དམ་འབུལ་ཞུས་ཡོད་པ་རེད། རང་དོན། རང་དོན། ཕྱོགས་ལྷུང་དང་། ཕྱོགས་ལྷུང་དང་། འཇིགས་ཞུམ་ཆགས་སྡང་མེད་པར། འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། རང་གི་ལེགས་ཉེས། རང་གི་ལེགས་ཉེས། འབྱེད་པའི་རྣམ་དཔྱོད་དང་། འབྱེད་པའི་རྣམ་དཔྱོད་དང་། ནུས་པ་གང་ཐེག་ཞུ་རྒྱུའི། ནུས་པ་གང་ཐེག་ཞུ་རྒྱུའི། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། གཞི་རྩའི་སྐོར་སྐྱོད་ཁྲིམས་ཞིབ་ཁང་འདི་ནི་ས་གནས་ཁྲིམས་ཞིབ་ཁང་ལས་རིམ་པ་མཐོ་བ་དང་བཙན་བྱོལ་བོད་མིའི་གནས་ཡུལ་ས་གནས་ཕྱོགས་བསྐྱོད་བྱས་པའི་ས་ཁུལ་ཁག་ཡོངས་རྫོགས་སམ་ཁག་ཅིག་ལ་སྐོར་སྐྱོད་བྱེད་ཅིང་། ས་གནས་ཁྲིམས་ཞིབ་ཁང་ནས་ཐག་གཅོད་བྱས་པའི་བཅད་ཁྲར་གོང་ཞུ་བྱ་ཡུལ་གྱི་ཁྲིམས་ཞིབ་ཁང་ཞིག་ཡིན་པ་དང་། སྤྱི་དམངས་གཏུག་བཤེར་འགྲོ་ལུགས་ཁྲིམས་ཡིག་ནང་གསལ་སྐོར་སྐྱོད་ཁྲིམས་ཞིབ་ཁང་ལའང་ཡོད་པའི་ཐོག་མའི་གཏུག་བཤེར་གྱི་ཁྲིམས་ཁོངས་ཁྱབ་ཚད་ཀྱི་ཁ་མཆུ་ཞུ་གཏུག་ཆེད། ཕྱི་ལོ་2020་ལོ་ལ་སྐོར་སྐྱོད་ཁྲིམས་ཞིབ་པ་བསྐོ་གཞག་གིས་བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་ཡང་ཐོག་ཏུ་བཙན་བྱོལ་བོད་མིའི་སྐོར་སྐྱོད་ཁྲིམས་ཞིབ་ཁང་དེ་ཉིད་གསར་འཛུགས་ཞུས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་ནས་ཉེ་ལམ་ཕྱི་ཚེས་7་ཉིན་ལྷོ་ཨ་མི་རི་ཀའི་ཡུལ་གྲུ་ཅི་ལི་རྒྱལ་ཁབ་ཀྱི་ཨེ་རི་ཀ་གྲོང་ཁྱེར་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ཕྱི་ལོ་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་གོ་སྟོན་དང་བསྟུན་བྱམས་བརྩེའི་ལོ་སྲུང་བརྩི་ཞུས་འདུག་ཅིང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་དང་། ཅི་ལིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཝ་ལ་དོ་མི་རོ་སེ་ཝིག་མཆོག་གྲོང་སྡེའི་སྤྱི་ཁྱབ་ཟུར་པ་ཇི་རར་དོ་ཨེས་པིན་དོ་ལ་མཆོག་སྐུ་ཚབ་དོན་གཅོད་འཇིགས་མེད་ཚེ་རིང་ལགས། དེ་བཞིན་ས་གནས་ཡུལ་མི་སོགས་ལྷན་འཛོམས་གནང་འདུག་མཛད་སྒོའི་ཐོག་ལ་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་རྒྱ་ནག་གཞུང་གི་དབང་སྒྱུར་འོག་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་ངོ་སྤྲོད་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་རྣམས་དེང་གི་རྩོད་རྙོག་ཅན་གྱི་དུས་སྐབས་འདིར་གནད་འགག་ཆེན་པོ་ཆགས་ཡོད་པ་གསལ་སྟོན་གནང་འདུག་ལྷག་པར་དུ་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་རྒྱ་ནག་གཞུང་ནས་རྒྱལ་བའི་ཡང་སྲིད་ངོས་འཛིན་གནང་སྒོར་ཐེ་གཏོགས་བྱེད་བཞིན་པར་ཐུགས་འཚབ་དང་འབྲེལ། ཅི་ལིའི་གྲོས་ཚོགས་འཐུས་མི་དང་མང་ཚོགས་ནས་བོད་དོན་འཐབ་རྩོད་ལ་རྒྱབ་སྐྱོར་སྔར་ལྷག་ཡོང་བའི་ཞུ་སྐུལ་གནང་འདུག་ཕྱོགས་མཚུངས་མཛད་སྒོའི་ཐོག་ལ་གྲོས་ཚོགས་འཐུས་མི་སྐུ་ཞབས་ཝ་ལ་དོ་མི་རོ་སེ་ཝིག་མཆོག་གིས་དེང་གི་དུས་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་རྣམས་སྔར་ལས་དགོས་གལ་ཆེ་བ་ཡིན་སྐོར་དང་འབྲེལ། Mystical Arts of Tibet Tour ཞེས་ལྷོ་ཨ་མི་རི་ཀའི་ཡུལ་གྲུ་ཁག་ཏུ་སྐོར་སྐྱོད་ལམ་ནས་བོད་བརྒྱུད་ནང་བསྟན་གྱི་ཐུན་མོང་མ་ཡིན་པའི་རིག་གཞུང་སྒྱུ་རྩལ་འགྲེམས་སྟོན་གྱི་ལས་རིམ་འདིའི་གནད་འགག་སྐོར་ལ་གསུང་བཤད་གནང་འདུག་དེ་བཞིན་གྲོས་ཚོགས་འཐུས་མི་ཁོང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྔ་ཕྱི་ལོ་1992་ལོ་དང་ཕྱི་ལོ་1996་ལོར། དེ་ནས་2006་ལོ་བཅས་སོ་སོར་ཅི་ལི་རྒྱལ་ཁབ་ཏུ་ཆིབས་བསྒྱུར་བསྐྱངས་པའི་སྐོར་ལ་དྲན་གསོ་ཞུས་འདུག་གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་གོ་སྟོན་དང་བསྟུན། བྱམས་བརྩེའི་ལོ་སྲུང་བརྩི་ཞུ་བའི་ལས་རིམ་ཁོངས་སུ་བོད་མིའི་སྒྲིག་འཛུགས་ཀྱི་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་གོ་སྒྲིག་འོག་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་ནས་དགེ་བཤེས་ཁག་ཅིག་མགྲོན་འབོད་ཀྱིས་ལྷོ་ཨ་མི་རི་ཀའི་ཡུལ་གྲུ་ཁག་ཏུ་སྐོར་སྐྱོད་ཀྱིས་དཀྱིལ་འཁོར་བཞེངས་སྐྲུན་དང་ནང་ཆོས་ངོ་སྤྲོད། རྒྱལ་བའི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ལ་གོ་རྟོགས། ནང་པའི་ཆོས་དབྱངས་གསུང་འདོན་སོགས་གནང་གི་ཡོད་པ་རེད། ཡང་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་ཅི་ལི་ནང་དུ་འཚམས་གཟིགས་གནང་བཞིན་པའི་ཁྲོད། ཉེ་ལམ་ཕྱི་ཚེས་8་ཉིན་ཨེ་རི་ཀ་གྲོང་ཁྱེར་དུ་ཡོད་པའི་ཏཱ་ར་པ་ཀ་གཙུག་ལག་སློབ་གཉེར་ཁང་དུ་བཙན་བྱོལ་དུ་བོད་མིའི་རིག་གཞུང་དང་ཡུལ་སྲོལ་གོམས་གཤིས་བརྒྱུད་བོད་མིའི་ངོ་བོ་རྒྱུན་འཛིན་ཞེས་པའི་བརྗོད་གཞིའི་ཐོག་ལ་གསུང་བཤད་གནང་འདུག་སྐབས་དེར་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་བཙན་བྱོལ་དུ་གྱར་ནས་ལོ་ངོ་བཅུ་ཕྲག་འགའ་ཤས་ཕྱིན་ཡོད་ན་ཡང་། བོད་མི་རྣམས་ནས་སོ་སོའི་ཆོས་དང་རིག་གཞུང་། སྐད་ཡིག་ངོ་བོ་བཅས་པ་མི་ཉམས་རྒྱུན་འཛིན་གནང་བཞིན་པའི་སྐོར་ལ་འགྲེལ་བརྗོད་གནང་འདུག་ལྷག་པར་དུ་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་ཟླ་བ་སྔོན་མའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མང་ཚོགས་ཀྱི་མངོན་འདོད་ལྟར་རྒྱལ་དབང་སྐུ་ཕྲེང་དགེ་འདུན་ཕེབས་རྒྱུའི་བཀའ་བཟང་ཕེབས་ཡོད་ལ། རྒྱལ་དབང་སྐུ་ཕྲེང་ན་རིམ་ངོས་འཛིན་གནང་སྒོ་དེ་བཞིན་ཏཱ་ལའི་བླ་མའི་བླ་བྲང་དགའ་ལྡན་ཕོ་བྲང་ཡིད་ཆེས་འགན་འཛིན་དབང་ལྡན་འགན་འཛིན་རྣམས་ལ་ཡོད་པ་དང་། སྔར་སྲོལ་བཞིན་ཡང་སྤྲུལ་རྩད་གཅོད་ངོས་འཛིན་བྱ་རྒྱུ་ཡིན་པའི་ཡོངས་ཁྱབ་གནང་བའི་སྐོར་ལ་གསལ་སྟོན་གནང་འདུག་དེ་བཞིན་གསུང་བཤད་ལས་རིམ་འདིའི་ཐོག་ལ་ཅི་ལིའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཝ་ལ་དོ་མི་རོ་སེ་ཝིག་མཆོག་གིས་བོད་དང་ཅི་ལིའི་བར་གྱི་འབྲེལ་ལམ་སྐོར་ལ་གསུངས་ཤིང་། མགོན་པོ་གང་ཉིད་མཆོག་ཅི་ལི་རྒྱལ་ཁབ་ཏུ་ལན་གསུམ་ཆིབས་བསྒྱུར་བསྐྱངས་གནང་མཛད་པའི་སྐོར་སོགས་གསུང་བཤད་གནང་འདུག་ཉིན་དེའི་སྔ་དྲོར་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་ནས་ཕེབས་པའི་དགེ་བཤེས་རྣམ་པས་སྤྱན་རས་གཟིགས་ཀྱི་རྡུལ་ཚོན་དཀྱིལ་འཁོར་བཞེངས་སྐྲུན་དང་ཆོ་ག་ཕྱག་ལེན་བཅས་གནང་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་voh.asia་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།